གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་དཀའ་ཐུབ་དབང་གྲགས་ཡིན། བོད་ཀྱི་སྲོལ་རྒྱུན་གྱི་ནང་མའི་གླུ་གར་སྒྱུ་རྩལ་དེ་ལ་ཡང་ལོ་རྒྱུས་ཡུན་རིང་ལྡན་ཡོད་ལ། ལྷག་པར་དུ་འདི་བོད་གངས་ཅན་ལྗོངས་ཀྱི་གླུ་གར་སྒྱུ་རྩལ་ནང་ནས་ཐུན་མོང་མ་ཡིན་པ་ཞིག་ཆགས་ཀྱི་ཡོད་པ་རེད། དེ་རིང་གི་ང་ཚོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་དམིགས་བསལ་ལེ་ཚན་དེའི་ནང་ལོགས་ལ་ཡང་བོད་གཞུང་ཟློས་གར་ཚོགས་པའི་རྒན་བསམ་གཏན་དོན་གྲུབ་ལགས་དང་ལྷན་དུ་ནང་མའི་གླུ་གར་སྒྱུ་རྩལ་དེའི་དམིགས་བསལ་ཁྱད་ཆོས་ཁག་ཅིག་གི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། རྒན་ལགས་ཐོག་མར་དེ་ང་ཚོའི་རླུང་འཕྲིན་ཁང་གི་ལས་རིམ་དེའི་ཐོག་ཕེབས་པ་ཡང་འཚམས་འདྲི་ཞུ་བ་ཡིན། རྒན་ལགས་ད་ནང་མའི་གླུ་གར་སྒྱུ་རྩལ་དེ་ལ་ཡང་རྒན་ལགས་ཐོག་མར་བཀའ་འདྲི་ཞུ་ཡ་དེ་གཅིག་གླུ་གར་གྱི་སྒྱུ་རྩལ་དེ་ལ་ཡང་ཐོག་མར་ནང་མ་ལབ་ཡ་དེ་གི་མིང་དེ་རྒན་ལགས་ཅིག་ག་འདྲ་ཞིག་ཐོབ་ཡོད་ན་རྒན་ལགས། ད་ད་ལྟ་ང་ཚོ་ནང་མ་ཟེར་བསྡད་ཡོད་རེད་བ། ད་དེ་ཚིག་དེ་གི་ཐ་སྙད་སྐོར་ལ་བལྟས་པ་ན་ད་ནང་ཚང་ད་ནང་ལོགས་བཟོ་འདྲ་ཅིག་གོ་དགོས་རེད་བ། རེད། གོ་སྟངས་དེ། ད་ཡིན་པ་ཡིན་ནའི་ད་ཅིག་བརྒྱུད་རིམ་དེའི་ནང་ལོགས་ལ་ད་མི་མང་པོ་ཅིག་གིས་ད་དེ་གི་ཐོག་ལ་ཅིག་གླེང་མོལ་བྱེད་མཁན་ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་ངའི་གོ་ཐོས་ལ་བྱས་པ་ཡིན་ན་ཁ་ཤས་ཀྱིས་ཟེར་ན་ད་ཕོ་བྲང་ནང་མར་བཏང་ཡ་རེད་ཟེར་སོང་། ཁ་ཤས་ཀྱིས་ཟེར་ན་འདི་ནང་མ་མ་རེད། འདི་ནག་མ་རེད། འདི་ཀ་ཤི་མིར་ནས་ཚུར་དར་བསྡད་པའི་གི་ད་འདི་འདྲས་རེད་ཟེར་བྱས་ནག་མ་ཟེར་བྱས་རེད་བ། ད་འདི་འདྲས་གསུང་མཁན་ད་ཅིག་མང་པོ་ཡོད་རེད་ད། ཁ་ཤས་ཀྱིས་ཟེར་ན་ད་ནང་མ་མ་རེད། ནང་མ་ཟེར་བ་ཡིན་ན་ད་ཁྱོན་ཏག་ཏག་བསྡད་ཀྱི་མི་འདུག་གང་ཡིན་ཟེར་ན་གཞས་ཀྱི་ཚིག་མང་པོ་ཞིག་ལ་བལྟས་པ་ཡིན་ན་ཕོ་བྲང་ནང་མར་བཏང་ཡའི་གཞས་ཀྱི་རྟེན་འབྲེལ་ཞིག་ད་མི་འདུག་དཔེར་ན་ཆ་བཞག་པ་ཡིན་ན་རྒྱ་གར་ཤར་གྱི་རི་ལ་རྨ་བྱའི་སྤུངས་ཐང་ཞིག་ཞིག་དཔོན་པོའི་གྲོ་དོན་ཉེས་པ་རྨ་བྱ་གཅིག་ལ་མི་འདུག་ཟེར་དུས་ད་འདི་འདྲས་བཏང་བ་ཡིན་ན་ད་ཡོང་མ་རེད་ཟེར་སོ་ཅིག་ཡོད་རེད། ད་འདི་འདྲས་ཀྱི་ཐ་སྙད་ཀྱི་ཐོག་ནས་ལུང་དྲངས་བྱས་ད་ནང་མ་མ་རེད་ཟེར་མཁན་ཅིག་ད་ཡིན་པས་ནས་སྐུ་ངོ་རྨ་ཡ་ལགས་ཀྱིས་ད་གསུང་ཡ་དེ་ལ་གཞི་བཞག་པ་ཡིན་ན་ད་དེ་ནང་མ་ཟེར་ཡ་དེ་ད་ཅིག་ཐ་སྙད་ལ་ཅིག་གོ་སྟངས་མ་ལྟོས་པ་ལ་ཁོ་རང་རང་ཉིད་ཀྱིས་བསམ་བློ་བཏང་བ་ཡིན་ན་འདི་ས་སྐྱེས་རྡོ་སྐྱེས་རང་བོད་རང་ནས་ཚུར་དར་བཞག་པ་རེད། ནང་མ་ཟེར་ཡ་དེ་ནང་མ་ལ་ད་ཅིག་གྲངས་ཀ་གི་མང་ཉུང་བྱས་པ་ན་200 300་དེ་འདྲ་སྐད་བཤད་ཀྱི་འདུག་ཁོ་རང་གིས། བྱས་ཙང་ད་དེ་འདྲས་ཡོད་རེད། དེ་འདྲས་དེ་ས་སྐྱེས་རྡོ་སྐྱེས་ནང་མའི་སྐྱིད་སྡུག་ནང་མ་ར་སྐྱིད་སྡུག་ཟེར་མེད་ད་ནང་མའི་གི་གཞས་སྐོར་ནང་ལ་ད་ཅིག་མ་འདྲ་བ་200 300་དེ་འདྲ་ཡོད་རེད་ཟེར་དེ་འདྲ་གསུང་གི་འདུག་བྱས་ཙང་ད་ཁོ་རང་གི་གསུང་ཡ་གི་དེ་ལ་གཞི་བཞག་པ་ཡིན་ན་ཁོ་རང་གི་གསུང་སྟངས་དེ་ལ་གཞི་བཞག་པ་ཡིན་ན་ད་ལྟ་ནག་མ་ཟེར་ཡ་དེ། ད་ཡོང་སྟངས་འདྲ་བོ་ཅིག་ད་ང་ཚོ་བོད་པའི་གི་ད་ག་རེ་ཟེར་མཁན་ཁག་ཅིག་འདི་གས་ལ་བཤད་སྟངས་འདི་བཤད་པ་ན་ང་ཚོ་བོད་ལ་ད་ལྷ་སའི་སྔོན་ཆད་ལ་དེ་ནང་མ་སྟོད་གཞས་འདི་ནང་ལ་ནང་མའི་སྐྱིད་སྡུག་ནང་ལ་འཛུལ་ཞུགས་བྱེད་མཁན་མང་པོ་ཞིག་ཁ་ཆེ་མང་པོ་ཞིག་བྱུང་བ་རེད་བ། ཁ་ཆེ་དེ་གས་ལྷག་པར་དུ་ད་རོལ་ཆ་ལ་ཧ་ལས་པའི་དགའ་པོ་ཅིག་བཏང་ཡ་ལ་དེ་འདྲས་ཡིན་དུས་ད་ཁོ་རང་ཚོ་ང་ཚོ་མཉམ་འཛོམས་ཡོད་དུས་ཁོ་རང་ཚོ་གི་གཞས་ལ་ནག་མ་ནག་མ་ཟེར་ལབ་ཀྱི་རེད་བ། ནག་མ་ཟེར་ད་ནག་མ་བཏང་ནག་མ་བཏང་ཟེར་ཟེར་ད་ནང་མ་ནང་མ་ཡིན་ད་ནག་མ་ཡིན་ཅིག་ཡོད་རེད་བ། ད་ཡིན་པ་ཡིན་ནའི་ད་ང་ཚོ་གི་ཁོ་རང་གི་གསུང་ཡ་ལ་བྱས་པ་ཡིན་ན་སྡོམ་བརྒྱབ་ནས་ད་ང་ཚོ་བཞག་ཡ་འཚམ་ཤོས་འདྲ་བོ་དེ་ད་ཅིག་ང་རང་ཚོ་བོད་རང་ནས་བྱུང་བ་རེད་ཟེར་ན་འདི་འཚམ་ཤོས་རེད། འདི་མེད་པ་ཡིན་ན་ད་ཞིབ་འཇུག་བྱེད་ག་ས་ཀ་ཤི་མིར་ཕྱིན་པ་ཡིན་ན་ཀ་ཤི་མིར་ལ་ད་ནང་མ་འདྲ་པོ་ཅིག་ད་དགོས་རེད། དེ་འདྲས་ཁྱོན་ནས་རྙེད་རྒྱུ་མི་འདུག་བོད་ཀྱི་སྲོལ་རྒྱུན་གྱི་གླུ་གར་སྒྱུ་རྩལ་ལས་ནང་མ་ཞེས་པའི་གླུ་གར་དེ་ནི་བོད་གངས་ཅན་ལྗོངས་ཀྱི་གནའ་བོའི་དམངས་ཁྲོད་ཀྱི་རོལ་མོ་དང་ཞབས་བྲོའི་རྨང་གཞིའི་ཐོག་བསྒྱུར་བཅོས་གོང་འཕེལ་བྱུང་བའི་གླུ་གར་གྱི་རྣམ་པ་ཞིག་ཡིན་ཞིང་། ནང་མའི་གླུ་གར་འདི་གནའ་ཉམས་དོད་པོ་དང་གར་སྟབས་ཀྱི་ཉམས་འགྱུར་མཛེས་པ། དེ་བཞིན་བོད་མི་རིགས་ཀྱི་ཁྱད་ཆོས་ཟབ་མོ་ལྡན་པའི་གླུ་གཞས་ཀྱི་སྒྱུ་རྩལ་ཞིག་ཡིན་པ་རེད། ང་ཚོ་ད་གླུ་གར་གྱི་ད་སྒྱུ་རྩལ་གྱི་འདི་ནང་ལོགས་བཤད་པ་ཡིན་ན་ད་ཅིག་ག་ལོ་ཅིག་ཡུལ་ལུང་སོ་སོ་གི་གཞས་སྣ་ཁག་ལ་ཆ་མཚོན་པ་ཡིན་ན་ད་ཁོ་ག་ལོ་ད་ཡུལ་ལུང་ད་ག་རང་གི་ཐོན་ཁུངས་ག་རེ་ཡོད་པ་དེ་བེད་སྤྱོད་བྱས་པ་མ་གཏོགས་ཅིག་མང་པོ་ཅིག་བེད་སྤྱོད་བྱེད་ཀྱི་མ་རེད་བ། བྱས་ཙང་ཁོ་རང་གི་གཞས་བཏང་སྟངས་ཡིན་ན་འདྲ་འདུག་ད་ཁོར་ཡུག་ད་ག་རང་གི་ད་ཅིག་སྒྱུ་རྩལ་རང་ཚུགས་ད་དེ་ནང་མ་ད་སྟོད་གཞས་ཟེར་དེ་སྟོད་གཞས་དེ་སྟོད་མངའ་རིས་ཚུར་དར་བྱས་ལྷ་ས་རང་ལ་ད་གསར་པ་བཟོས་པ་ཡིན་པ་སོང་ཙང་ཁོ་ཅིག་གཞི་བཞག་སྟངས་ཁོ་རང་ལ་ཅིག་རོལ་ཆ་གི་རྣམ་གྲངས་མང་པོ་དགོས་བསྡད་པ། ཕུད་ཚིག་དེ་གས་ནས་དེ་ཅིག་བཏང་ཡ་ཚང་མ་གཏན་འབེབས་ཡོད་བསྡད་པ་མ་གཏོགས་དཀྱིལ་གྱི་ཇོ་བོ་བཞག་དགོས་ཇོ་བོ་དེ་གས་གཏན་འབེབས་ཡོད་བསྡད་པ། ཅིག་འགོ་བཙུགས་སྟངས་ཡིན་ན་མཇུག་བཞག་སྟངས་ཡིན་ན་དེ་གས་ཚང་མ་གཏན་འབེབས་ཡོད་བསྡད་པ་གི་ད་ག་ལོ་རེད་ཅིག་ཁོ་སྒྱུ་རྩལ་ཟེར་བ། བྱས་ཙང་དེ་འདྲའི་གི་ཐོག་ནས་ཅིག་དམངས་ཁྲོད་ཀྱི་ད་ལྟ་དེ་ག་ལོ་རེད། དེ་གཞས་ཞབས་བྲོ་ཁག་དང་དེ་རྦད་ཁོ་རང་ད་ག་ལོ་རེད་རྦད་ལོགས་སུ་དེ་འདྲའི་གི་ད་ཅིག་ཁོ་བཟོ་ལྟ་མ་སོང་འདུག་སེ་སྒྲིག་བཞག་རོགས། ནང་མའི་གླུ་གཞས་ཀྱི་གྲུབ་ཆ་ཁག་གསུམ་དུ་དབྱེ་བ་འདི་དང་པོ་འཇོག་དང་བར་དུ་རྒྱང་གཞས། མཇུག་ཏུ་འཁྲུག་གཞས་བཅས་ཡིན་ཞིང་། འཇོག་ནི་རོལ་མོ་དཀྲོལ་བ་ལས་གཞས་དང་ཞབས་བྲོ་གཉིས་ཀ་མེད་ཅིང་། དེ་ནི་གཞས་འགོ་བཙུགས་པའི་གདངས་དབྱངས་ཡིན་པ་དང་། རྒྱང་གཞས་ཀྱི་གདངས་དབྱངས་ནི་ནང་མའི་སྙིང་བཅུད་ལྟ་བུ་ཡིན་པས། གཞས་གདངས་སྙན་ཞིང་བག་ཕེབས་པ། གར་མཁན་གྱི་ལུས་ཀྱི་སྟངས་སྟབས་ཀྱི་འགྱིང་ཉམས་དང་། གུས་ལུགས་ཀྱི་རྣམ་པ་མཚོན་བྱེད་དུ་སྐབས་སྐབས་སུ་ཆང་འབུལ་སོགས་ཞུ་སྲོལ་ཡོད་པ་རེད། འཁྲུག་གཞས་ནི་མཚམས་ཚིགས་ཀྱི་འགྱུར་ཁུག་མྱུར་ལ་སྤྲོ་སྣང་འཕེལ་བ་ཞིག་ཡིན་པས། དེ་ནི་ནང་མའི་གཞས་ཀྱི་ཆེས་འཁྲུག་ཤོས་སུ་གྱུར་པའི་མཚམས་དེ་ཡིན་པ་རེད། ད་ལྟའི་ལེ་ཚན་འདི་གསུམ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ལེ་ཚན་གསུམ་འདི་བྱས། གསུམ་འདི་ད་སྟོད་གཞས་འདྲ་བོ་ཆ་བཞག་པ་ཡིན་ན་མགོ་འདི་ད་ང་ཚོ་ཁ་ལ་ ད་སྔོན་མ་ཡིན་ན་ཕུལ་ཚིག་དེ་ལོགས་ཀ་རུ་འདུག་ད་ལྟ་དེ་ག་ལ་ཨ་ཇོ་རྣམ་རྒྱལ་གྱི་ཁོང་ཚོའི་སྐབས་ལ་ཡིན་ན་ད་ལྟ་དེ་Asian notation ཟེར་གྱི་རེད་བ། ད་ལྟ་ང་ཚོ་ཏོ་ལ་ཏོ་དོ་རེ་མི་ཕ་སོ་ལ་ཐི་ཏོ་ཟེར་གྱི་འདུག་བ། དེ་བོད་ནང་ལ་ད་དར་རྒྱུ་རེད་ད། དར་རྒྱུ་རེད། ད་འདི་གོང་ལ་ཁོང་ཚོ་ག་རེ་ཟ། ཁྲེ་ཁྲེ་རང་ཁྲེ་ཀུང་སི་ག་རེ་ཟ། ཁོ་རང་ཚོ་ཁྲེ་རང་ཁྲེ་ བོད་པའི་རང་གི་ཅིག་གི་ཕུལ་ཚིག་རང་རེད། ཕུལ་ཚིག་རང་བསླབ་སྟངས་ཅིག་ཡོད་རེད་བ། བྱས་ཙང་ད་ལྟ་དེ་ཁོ་རང་ཚོ་ད་འདི་གར་སྦྱངས་པ་རེད། ང་ཚོ་སྦྱང་དུས་ཁྲེ་རང་ཁྲེ་ཀུང་སི་ལ་སྦྱང་དགོས་འདུག་བ། ཁོ་རང་དེ་ཁོ་རང་ཅིག་མིང་ཁོ་རང་ཐ་སྙད་ཁོ་ལོགས་ཀ་བཏགས་བཞག་འདུག་ད་དེ་འདྲའི་ཅིག་གི་སྐབས་ནས་སྦྱང་བརྩོན་བྱེད་དགོས་རེད་བ། བྱས་ཙང་ད་དེ་འདྲ་ཡིན་དུས་ག་ལ་ད་འགོ་དང་པོ་དེ་རོལ་ཆ་རོལ་གཏོང་བྱོས་རོགས། རོལ་ཆ་གཏོང་པ་དེ་ད་སྟོད་གཞས་འདྲ་བོ་ན་ཏོ་ལ་ཏོ་རེ་ཏོ་མི་རེ་མི་ཏོ་ལ་ཏོ་རེ་ཏོ་མི་རེ་མི་ཏོ་རེ་ལ་རེ་ཏོ་ལ་ཏོ། ད་འདི་གསུམ་འགྲོ་རོགས། གསུམ་ཕྱིན་བྱས་ཨ་ནི་ཁོ་ད་གཞས་ལེན་ཡག་གི་བརྡ་ཞིག་སྤྲད་བྱས་ཨ་ནི་གཞས་དེ་མར་བཏང་ཡོང་བྱས། གཞས་དེ་ཆ་ཚང་བཏང་ན་གཞས་ཀྱི་བར་མཚམས་ལ་ཡི་ད་ཅིག་གི་ག་ལབ་རེད། ཡང་རོལ་གཏོང་ཞིག་སླེབས་རོགས། རོལ་གཏོང་དེའི་གྲངས་ཀ་གཏན་འབེབས་ཡོད་དེ་བྱས། དེ་ནས་ཁོ་གཞས་དེ་ཆ་ཚང་ད་ཅིག་གི་གཞས་ཚིག་ཁོ་རྫོགས་སོང་ན་ཨ་ནི་དེ་ནས་མར་འཁྲུག་གཞས་བྱས་བྱས། འཁྲུག་གཞས་ཁོ་ཡི་ད་ཅིག་སྟོད་གཞས་ཆ་ཚང་ཉན་པ་ན་ཆ་ཚང་གི་ག་ལབ་རེད། རྨང་གཞི་དེ་གཅིག་པ་རེད་ད། ད་སྐད་ཀྱི་ཁོ་དབྱངས་སླེབས་དུས་དབྱངས་ལ་དཔེ་བའི་གི་ད་ཁོ་རོལ་དབྱངས་དེ་འགྲོ་དགོས་དུས་ཁོ་ཁྱད་པར་ཕྱིན་གི་རེད་མ་གཏོགས་མགོ་བཞག་སྟངས་དང་རྐུབ་བཞག་སྟངས་ཚང་གཅིག་པ་གཅིག་རྐྱང་རེད། དེ་ནས་གསུང་དུས་ཀྱི་ལ་ནང་མ་དང་སྟོད་གཞས་ཀྱི་ཅིག་གོ་རིམ་འགྲོ་སྟངས་དེ་ཐོག་མར་ད་རོལ་ཆ་ནས་འགོ་བཙུགས་ཡས་བྱས། དེ་ནས་བར་ལ་ཡ་ད་གཞས་བཏང་གནང་ཡས་བྱས། དེ་ནས་མཐའ་མ་འཁྲུག་གཞས་དེ་གཅིག་མཚུངས་ཡིན་ན་ག་འདྲས་ཡིན་ན། འོ་དེ་གཅིག་མཚུངས་རེད། ཡིན་པ་ཡིན་ནའི་ད་ལྟ་སྟོད་གཞས་ཀྱི་སྟོད་གཞས་དེ་དེ་མྱུར་མགྱོགས་ག་ཡོད་ད། འཁྲུག་པོ་འདྲ་བོ་བྱས། ད་ནང་མ་དེ་དེ་བྱིང་ཆགས་ག་བྱས། དཔེར་ན་ཆ་བཞག་ན་ད་རོལ་ཆ་འགོ་བཙུགས་པ་ཡིན་ན་རོལ་གཏོང་དེ་འགོ་བཙུགས་པ་ཡིན་ན་སོ་ལ་རེ་སོ་མི་རེ་མི་ལ་ལ་ཏོ་རེ་ལབ་རེད་བ། རྐུབ་ཀྱི་འཁྲུག་གཞས་དེ་འགོ་བཙུགས་ན་རེ་མི་ཏོ་རེ་སོ་རེ་སོ་རེ་སོ་རེ་ལབ་འདུག་གཞན་པ་སྟོད་གཞས་ལ་ཆ་བཞག་ན་ཏོ་ལ་ཏོ་རེ་ཏོ་མི་རེ་མི་ཏོ་ལ་འགོ་བཙུགས་རེད་བ། འཁྲུག་གཞས་ལ་འཁྲུག་གཞས་འགོ་བཙུགས་ན་རེ་རེ་ཏོ་རེ་སོ་རེ་སོ་རེ་ཏོ་རེ་སོ་རེ་སོ་རེ་ཏོ་སོ་བ་མགྱོགས་ལོས་ཁོ་རང་གི་འདི་གཉིས་ཀྱི་རྣམ་གྲངས་ཁོ་རང་གི་དབྱེ་བ་ཕྱེ་འགྲོ་རེད་བ། ཁོ་རང་ཅིག་ཁོ་རང་གི་ད་ཅིག་ཉམས་དང་ཅིག་ཡོད་རེད་བ། ཉམས་དང་འདི་གི་འོང་། དེ་བྱས་ཙང་ད་མི་སྟོད་གཞས་དང་ནང་མ་ལ་རྒྱུས་ཡོད་དེ་ང་ཅིག་ཡོད་རེད་བ། དེ་འདྲའི་ཅིག་ཉན་པ་ཡིན་ན་སོ་ལ་རེ་ལབ་དུས་ཁོ་ལམ་སང་སོར་ཙག་ཁོ་དེ་འདི་ནང་མ་རེད་ཞེས་གསུང་གི་རེད་བ། ཡང་ཟེར་ཏོ་ལ་ཏོ་རེད་ན་འདི་སྟོད་གཞས་རེད་བསམ་གི་རེད་བ། ད་འདི་རྒྱུས་མངའ་མེད་པའི་མི་ཅིག་བལྟས་པ་ཡིན་ན་ད་ཚང་མས་ནང་མ་ད་ནང་མ་རེད། ནང་མ་རེད་བསམ་གི། ད་ནང་མ་སྟོད་གཞས་ལབ་འདུག་མ། ད་ཅིག་ཁ་ཤས་ནང་མ་ལ་སྟོད་གཞས་ཟེར་ཉེ་གོ་སྟོད་གཞས་ལ་ནང་མ་ཟེར་ཉེ་གོ་རོ། ལགས་ལགས། བྱས་ཙང་དེ་རིང་གི་རྒན་ལགས་ང་ཚོའི་ལེ་ཚན་འདིའི་བརྒྱུད་ནས་ཅིག་མང་ཚོགས་ལ་ཡ་ཅིག་རྒན་ལགས་ནང་མ་དང་ནང་མ་སྟོད་གཞས་ཀྱི་ད་ཁྱད་པར་སྦྱོར་བ་ཡིན་ལ་འོ་དེ་རྒན་ལགས་གཞས་ཀྱི་རྣམ་པའི་ཐོག་ནས་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན་ཅིག་ད་རྩ་བའི་འདི་རེད། ཉན་པ་ཡིན་ན་ད་ཁོ་རོལ་ཆ་མཉམ་དུ་མེད་བསྡད་པའི་སྐབས་ལ་ད་དེ་དབྱངས་ཀྱི་འགྲོ་སྟངས་འདི་ཁོ་ངས་ད་གི་ག་ལབ་དགོས་རེད་ཅིག་དབྱངས་ཟེར་མཁན་ཅིག་ལེན་སྟངས་ཅིག་ཡོད་རེད་བ། ཁོ་འདྲ་པོ་ཅིག་གོ་སྲིད་པ་རེད་ད། ད་ཡིན་ན་རོལ་ཆ་མཉམ་དུ་འཛུལ་ཡོང་དུས་ཨ་ལས་ད་ཁོ་ལ་ཁྱད་པར་འདི་འདུག་བ། ད་ཡིན་ནའི་ག་ལབ་དགོས་རེད་ཅིག་ཚིག་གི་ཐོག་ནས་བལྟས་པ་ཡིན་ནའི་ཡང་ཏོག་ཙམ་ཁྱད་པར་ཡོད་དེ་ངས། ད་སྟོད་གཞས་ཀྱི་འདི་གའི་ནང་ལ་མང་ཆེ་ཅིག་དགའ་པོའི་གི་རྣམ་པ་དང་དེ་འདྲའི་གི་ཅིག་མང་པོ་ཡོད་དེ། ནང་མ་གི་འདི་ནང་ཏོག་ཙམ་ཡང་ཚིག་འདི་གའི་ཏོག་ཙམ་མཐོ་པོ་ཡོད་དེ་བ། ཅིག་མི་ཡིན་ན་དཔོན་དྲག་པོ་དེ་འདྲ་ལ་དཔོན་ཆེ་ཁག་དེ་འདྲ་ལ་བསྟོད་པ་ཕུལ་བསྡད་པའི་གི་དེ་འདྲའི་གི་ད་ཚིག་ཁོ་རང་ལ་བལྟས་ནས་ཁྱད་པར་ཡོད་དེ་རེད། ལྷག་པར་དུ་གདངས་ལ་བལྟས་པ་ཡིན་ན་ཁྱད་པར་ཡོད་རེད་བ། དཔེ་མཚོན་ཞུས་ན་གི་ལ་ད། ད་ངས་དཔེ་མཚོན་ཐོག་ནས་ད་ངས་བསྟུན་བསྟུན་ཞིག་བཏང་བ་ཡིན་ད། ལགས། ད་ངས་ད་ལྟ་བཏང་ཡ་འདི་དེ། ད་ལྟ་རིན་ཆེན་ཚངས་དབྱངས་རྒྱ་མཚོས་བརྩམས་གནང་པའི་ད་འདི་ག་རེ་ཟ། བྱ་དེ། བྱ་དེ་ཁྲུང་ཁྲུང་། བྱ་དེ་ཁྲུང་ཁྲུང་དཀར་མོ། གཤོག་རྩལ་ང་ལ་ཡོད། གཤོག་རྩལ་ང་ལ་ཡོད་ད། ཐག་རིང་རྒྱང་ནས་མ་འགྲོ་རི་ཐང་སྐོར་ལས་ཡོང་ཟེར་ཅོ་ར། འདི་ག་ལ་ནང་མ་དེ་རེད་བ་ཡ་ལ། ནང་མ་ནང་ནང་མ། ལགས། ད་ངས་ག་ལབ་རེད། བསྟུན་བསྟུན་ཞིག་བཏང་བ་ཡིན་ན། བྱ་བྱ་ལ་ནི་བྱ་ལ་ནི་བྱ་གཅིག་གནམ་ལ་འཕུར་སོང་། ཨ་ཧོ་ལ་ནི་སྒོ་ང་ས་ལ་ལུས་སོང་། ཨ་ཧོ་ལ་ནི་ལབ་རོགས་ད། འདི་ད་ནང་མ་གི་གདངས་ད། ལགས། ད་ད་ནང་མ་སྟོད་གཞས་དེ་ག་ལབ་དགོས་རེད་ད་ཅིག་ད་ངས་དཔེར་ན་ཆ་བཞག་ན་གཉིད་ལམ་མཐོང་ལ་འདྲ་བོ་ཆ་བཞག་ན། ཁོ་མགྱོགས་རྩལ་གྱི་ཐོག་ནས་ལོགས་ཀ་རེད་ལ་ཁོ་དབྱངས་ཀྱི་ཐོག་ནས་ལོགས་ཀ་རེད། གཉིད་ལམ་མཐོང་ལ། གཉིད་ལམ་ལ་མཐོང་ལེ་ཚེ་ནས་ད་བུ་ཕྱི་ཏེ་ལོ་ལ་ཆུང་ལ། དབྱངས་ཉན་དུས་ག་ལ་བེད་ལོག་རེད་བ། རེད་ཡིན་ལ། རེད་དོ། ད་ལྷག་པར་དུ་ད་ལྟ་རོལ་ཆ་མཉམ་དུ་སླེབས་པ་ཡིན་ན་དེ་བས་ཀྱི་ད་ཁྱད་པར་ཆེན་པོ་ཡོད་རེད་ད་ཁོ་ལ། ལགས་སོ་རྒན་ལགས། རྒན་ལགས་ད་རྒན་ལགས་ཀྱིས་ད་ལྟ་གོང་ལ་ཡ་གསུངས་སོང་ཅིག་ནང་མའི་གི་གླུ་གར་གྱི་སྒྱུ་རྩལ་དེ་ལ་ཡ་ཅིག་གཏན་འབེབས་རང་བཞིན་ལྡན་པའི་སྒྱུ་རྩལ་ཅིག་ཡིན་ཅིག་གསུངས་དུས་དགོངས་པ་ཡ་དེའི་ནང་ལོགས་ཀྱི་ཚིག་གི་ནང་དོན་རེད། ཚིག་རྐང་དེ་ཚོ་ཡིན་ན་ཡང་གཏན་འབེབས་ཡོད་ཀྱི་རེད། ད་ལྟ་ད་ཅིག་མཁས་པ་ཁག་གིས་གསུང་ཡ་ལ་ཡ་ཚིག་རྐང་དེ་ཚོ་ཡང་ཚིག་རྐང་མང་ཆེ་བ་དེ་ཚིག་རྐང་དྲུག་རང་རེད་གསུངས་འདུག་དེ་འདྲ་ཡིན་ན་རྒན་ལགས། གཞས་ཀྱི་ད་ཚིག་དེ། ད་སྟོད་གཞས་ནང་ལ་ཕལ་ཆེར་ཅིག་ཚིག་རྐང་དྲུག་ཙམ་རེད་ཤག་ད་ནང་མའི་ནང་ལོགས་བསམ་བཏང་བ་ཡིན་ན་ཡང་ཚིག་རྐང་བརྒྱད་ཙམ་ཡོད་བསྡད་པ། ད་ལྟ་དེ་གྲངས་ཀ་བརྒྱད་ཡོད་བསྡད་པ་དེ་འདྲ་ཡོད་རེད། ད་དེ་གཞི་རྩའི་ག་ལབ་དགོས་རེད། ད་ཅིག་ག་ལབ་དགོས་རེད། ང་རང་ཚོ་གི་སྤྱིར་བཏང་གི་བོད་པའི་གི་གཞས་བཟོ་ལས་སླ་ཤོས་ཅིག་ལབ་དགོས་རེད། ད་ང་རང་ཚོ་འདི་དྲུག་ཚིག་དེ་རེད། སྤྱིར་བཏང་ང་ལ་ད་གཞས་ཅིག་གསར་རྩོམ་བྱེད་དགོས་ན་རེད་བ། གཞས་ད་དྲུག་ཚིག་སླེབས་ན་ད་ང་ལས་སླ་ཤོས་ཡོད་རེད། དེ་ཁོ་ག་ལབ་དགོས་རེད། སྤྱིར་བཏང་གི་ནམ་རྒྱུན་དབྱངས་བཟོ་ཡ་ལ་ད་སྟབས་བདེ་ཤོས་འདྲ་པོ་ཅིག་ཡོད་རེད་བ། བྱས་ཙང་དེ་འདྲའི་གི་ད་ངས་ད་ལྟ་དེ་གོང་དུ་ཞུས་པ་ནང་བཞིན་ད་ཚིག་རྐང་དྲུག་ཚིག་རྐྱང་རྐྱང་སླེབས་ཟེར་ན་ད་ངས་དེ་བཤད་ཐུབ་མ་སོང་། དེ་ཡིན་པ་ཡིན་ནའི་ད་ཅིག་ནང་མའི་ནང་ལོགས་ལ་ཁ་ཤས་ཡང་བརྒྱད་ཚིག་བྱེད་མཁན་དེ་འདྲ་ཡོད་རེད། བྱས་ཙང་ཡང་དེ་སྟོད་གཞས་ནང་བྱས་ན་མང་ཆེ་ཅིག་ད་དྲུག་ཚིག་རང་སླེབས་ཡོང་གི་འདུག་ད་གདངས་དེ་གིར་ལྟ་ནས། ལགས་སོ། ཨ་ནི་ནང་མའི་གི་ད་གཞས་དེ་ལ་ཡ་གི་ལ་གཞས་གཞན་པ་དང་ཅིག་མ་འདྲ་བ་ཅིག་ང་ཚོའི་གི་ད་ཅིག་དེ་སྲོལ་རྒྱུན་གྱི་གཞས་ཅིག་ཐུན་མོང་མ་ཡིན་པ་ཅིག་རེད་གསུང་དུས་དགོངས་པ་ཡ་འདི་ག་རེ་ཡིན་ན་གི་ལ། ད་འདི་ག་རེ་ཟེར་ལབ་ན་ཁོ། བཏང་ཡག་ལ་དཀའ་ལས་ཁག་པོ་ཡོད་ཡིན་ན་ཡང་གཞས་གཞན་པ་ཡིན་ན་སུས་བཏང་བཏང་འགྲོ་ཅིག་ད་ང་ཚོ་བཏང་ཐུབ་རོགས་ཡིན་ལ་ཅིག་བཏང་ཡིན་ན་ག་རེ་ཡིན་ན། ཁོ་ང་ཚོ་གི་ག་ལབ་དགོས་རེད། ད་ཅིག་ཁོ་བཅོས་བསྒྱུར་བྱེད་རོགས་ད། འགྱུར་བ་རེ་བྱེད་རོགས་འགྱུར་བ་རེ་བྱེད། ད་ང་ཚོ་ནམ་རྒྱུན་ཡིན་ན་གཞས་ཅིག་ད་དབུས་གཙང་གི་གཞས་ཅིག་ཉན་པ་ཡིན་ན་ཨོ་འདི་ལྷོ་ཁ་ནས་རེད་ཤག་འདི་གཙང་ནས་རེད་ཤག་འདི་ད་ཅིག་དབུས་ཁུལ་གྱི་ས་ཆ་མང་པོ་ཞིག་ལ་ང་ཚོ་དབྱེ་བ་ཕྱེ་ཐུབ་རོགས། ཁོ་སྐད་ག་རེ་སྐད་ཀྱི་སྒྲ་གི་ཐོག་ནས། སྒྲ་གི་ཐོག་ནས་ད་འདི་ནང་མ་སྟོད་གཞས་འདི་ད་ལྷ་ས་རང་ལ་མ་གཏོགས་དབུས་གང་ས་ལ་ཁྱབ་ཀྱི་ཡོད་མེད་འདྲ་བོ་རེད། ད་ང་རང་སྟོད་དེ་ད་ལྟ་འདི་སྟོད་གཞས་ལབ་ཡ་དེ་ལ་གཉིས་ཡོད་རེད་ཟེར་གྱི་ད་གི་ལབ་ཡ་དེ། ལགས། ག་རེ་ཟེར་ད་ལྟ་འདི་སྟོད་མངའ་རིས་ནས་ཚུར་དར་བྱས་གཙང་ལ་སླེབས། གཙང་ནས་དབུས་ལ་སླེབས། ད་འདི་འདི་བཤད་དགོས་རེད། ད་ག་རེ་ཟེར་ང་ཚོ་གི་འདི་གཞས་ཀྱི་ག་ལབ་རེད། དབྱངས་འགྲོ་སྟངས། དབྱངས་འགྲོ་སྟངས། དབྱངས་ཀྱི་འགྲོ་སྟངས་ཀྱི་ཁྱད་པར་གྱི་ཐོག་ནས་དེ་དར་སྲོལ་བརྗོད་ར། སྟོད་གཞས་ཟེར་དེ་སྟོད་མངའ་རིས་ཀྱི་དེ་ལ་གོ་དགོས་རེད་མ་གཏོགས་དེ་ལ་གོ་ན་སྟོད་པ་གི་སྟོད་དེ་ལ་གོ་ན་འགྲིག་མ་རེད་བ། སྟོད་པ་གི་དེ་འདྲ། སྟོད་དེ་ནང་སྟོད་གཞས་ལབ་ཀྱི་ཡོད་དེ་སྟོད་པ་གི་སྟོད་གཞས་དེ་དེ་ལ་ནི་གོ་གི་མ་རེད་བ། སྟོད་མངའ་སྟོད་དེ་ག་རེ་སྟོད་གཞས་བརྗོད་ར་བ། དེ་ཡོང་སྟངས་དེ་ད་ཚོད་སྟོད་མངའ་རིས་ནས་མར་གཙང་ལ་སླེབས། གཙང་ནས་དབུས་ལ་སླེབས། དབུས་ཀྱི་ཁྱད་པར་དེ་ག་རེ་དབུས་དེ་གདེང་ཞིང་འགྱུར་བ་དེ་རེད་དོ། གདེང་ཟེར་ན་གནམ་ལ་བཀྱག་དེ་ཟེར་བ་དེ་འདྲ་རེ་བྱས། ཨ་ནི་འགྱུར་དེ་འགྱུར་ཁུག་ཟེར་བ་རེད། ད་སྐད་མགྲིན་ཁུག་དེ། དེ་འདྲས་ཀྱི་རྐྱེན་པས་ཀྱི་ད་ཁོ་ཕ་གིར་ཅིག་ཁོ་སྲོལ་ར་ཅིག་བཏོད་ཡོང་དུས་ད་ཁོ་ལྷ་ས་རང་ལ་མ་གཏོགས་ད་ས་ཆ་གཞན་པ་ལ་དེ་བཏང་བའི་སྲོལ་ཁོ་རང་ཡོད་མ་རེད། འདི་ག་རེ་ཟེར་ན་རེད་བ། ཁོ་རོལ་ཆ་དང་བསྟུན་བཏང་དགོས་དུས། འདི་ནང་ལོགས་ལ་ད་རོལ་ཆ་མང་པོ་ཅིག་བེད་སྤྱད་དགོས་རེད་བ། བེད་སྤྱད་ཨ་ནི་ཁོ་སྟོང་པ་དེ་གས་གཏན་འབེབས་རང་ཡིན་དུས་ཁོ་ཞེ་པོ་ཞེ་པོ་གི་ཕི་རི་སི་ཊལ་འགྲོ་ས་ཡོད་མ་རེད། ད་ཕི་རི་སི་ཊལ་ཟེར་ན་རྣ་བ་གང་དྲན་གྱི། ད་ང་ཚོ་གཞས་ད་དབུས་དེ་ལྷོ་ཁ་ངོས་ཀྱི་གཞས་བྱས་ན་ཁོ་རོལ་ཆ་ཞེ་པོ་མེད་དུས་སོ་སོ་ཅིག་མར་ཏོག་ཙམ་ནར་ན་སོ་སོ་ནར་ཆོག་ཡར་ཏོག་ཙམ་བསྐུམ་ན་སོ་སོ་བསྐུམ་ཆོག་རེད་བ། ད་ལྟ་འདི་ཁོ་གཏན་འབེབས་རང་ཡིན་དུས་ཁོ་ང་ཚོ་ད་ཕྱི་རྒྱལ་གྱི་ལབ་ན་ད་ཨོ་ཀེ་སི་ཊ་ཟེར་བ། ཨོ་ཀེ་སི་ཊ་ཟེར་དུས་ད་ཅིག་རོལ་ཆ་མང་པོ་སྡེབ་གཏོང་མཉམ་དུ་བཏང་བྱས། ད་འདི་ཁོ་གཏན་འབེབས་རང་ཡིན་དུས་འདི་ནང་བཏང་དུས་ཁོ་གྲངས་ཀ་འདི་གས་ཏག་ཏག་འགྲོ་དགོས་རེད། ཁོ་ལེན་ས་ལ་ཏག་ཏག་ལེན་དགོས། མཇུག་སྒྲིལ་ས་སྒྲིལ་དགོས་རེད། ཁོ་མགྱོགས་ཚད་ག་རེ་སྤྲད་ནས་ཁོ་ཏག་ཏག་ལེན་དགོས་རེད། བྱས་ཙང་འདི་འདྲའི་རྐྱེན་པས་ཀྱི་ཁོ་གཏན་འབེབས་ད་ང་ཚོ་གི་ཕྱི་རྒྱལ་ལ་འགྲེལ་བཤད་བརྒྱབ་ན་ད་ནང་མ་སྟོད་གཞས་དེ་ཀི་ལ་སི་ཀལ་མིའུ་ཟིག་ཟེར་ག་ཅིག་རེད་བ། ཀི་ལ་སི་ཀལ་ཟེར་དུས་ད་ཁོ་ག་ལ་བར་ཅིག་ཚད་མཐོ་པོ་ར་ཚད་མཐོ་པོ་ར་ཚད་མཐོ་པོ་ར་བྱས་ཙང་ད་ག་ཅིག་ཁོ་གཏན་འབེབས་ཡོད་བསྡད་པ། ཁོ་ལ་ཞེ་པོ་ཞེ་པོ་གི་དེ་ཁྲུ་ལུ་ཁྲུ་ལུ་བཏང་ས་མེད་པ་དེ་མེད་བསྡད་པ་ཟེར་བ་ཅིག་རེད་བ། བྱས་ཙང་དེ་འདྲའི་ཡིན་དུས་ག་ལ་ད་དེ་འདྲའི་གི་རྐྱེན་པས་ཀྱི་ག་ལ་བར་ད་ཅིག་ཨ་ནི་འདི་དེ་ག་རེ་ཟ་གོང་ད་འདི་བཏང་ས་དེ་གའི་ས་ཆ་ཚད་མཐོ་པོ་དེ་འདྲ་ཡིན་དུས་ཁོ་ཞེ་པོ་ཞེ་པོ་ཅིག་གི་ཁོ་དེ་མང་ཁྲོད་ཀྱི་ཞེ་པོ་ཞེ་པོ་ཅིག་ག་ལ་བར་དར་མ་ཐུབ་ཅིག་རོ། འོ་དེ། འདི་ནང་ལོགས་ཀྱི་ལ་རོལ་ཆ་དེ་ཚོ་ཡིན་ནའི་ཅིག་བཏང་ཡོང་དུས་དགོངས་པ་འགྲོ་སྟངས་དེ་ག་འདྲ་ཡིན་ན་གི་ལ་ད། ཅིག་ངའི་གོ་ཡ་ལ་ཡ་ཅིག་ནང་མའི་གི་གླུ་གར་གཞས་དེ་བཏང་ཡོང་དུས་དགོངས་པ་དཔེར་ན་དབྱངས་ཅན་ཡིན་ན་དབྱངས་ཅན་ཁོ་རང་རང་བྱས་སྒྲ་སྙན་སྒྲ་སྙན་མཉམ་དུ་འགྲོ་གི་མ་རེད་ལབ་འདུག་དེ་ག་འདྲ་རེད་གི་ལ། རེད་རེད། རོལ་ཆའི་འགྲོ་སྟངས་དེ་ག་འདྲ་རེད་གི་ལ། རེད། ད་ལྟ་ང་ཚོ་ག་ལ་བར་ཅིག་ད་སྒྲ་སྙན་དེ་སྲོག་ཤིང་བཟོ་འདྲ་བྱས། ད་ང་ཚོ་ད་ག་ལ་བར་ཅིག་ཁང་པ་དེ་མ་སོང་དེ་ཀ་བ་དེ་བྱས། སྒྲ་སྙན་དེ་སྒྲ་སྙན་འགྲོ་སྟངས་ཡོད་དེ་ཁང་པའི་ཀ་བ་དེ་བྱས། ད་དེ་ཀ་བ་དེ་སྒང་དེ་ལ་ད་ཅིག་ག་ལ་བར་ཁྲ་ཁྲ་སི་སི་རེ་བཏགས་པ་བྱས་ན་ད་དེ་ཁོ་རྒྱང་དགོས་རེད་བ། ད་ཀ་བ་དེ་ཅིག་ང་ཚོ་རོལ་ཆ་གི་ནང་ལོགས་ལ་ན་རོལ་ཆ་གི་ད་སྲོག་ཤིང་བཟོ་འདྲ་དེ་ད་སྒྲ་སྙན་དེ་ཤེས་བྱ། ད་སྒྲ་སྙན་དེ་ཁོ་ག་ལ་བར་མང་པོ་མང་པོ་ཁོ་དཀྲོལ་ཡ་ཡོད་མ་རེད། ཁོ་དཀྲོལ་ན་ཁོ་སྙན་པོ་ཡོད་མ་རེད། ཁོ་ལག་པ་གིས་དེ་ག་མགྱོགས་པོ་འགྲོ་ཐུབ་མ་རེད། རེད་རེད། འགྲོ་མ་ཐུབ་དུས་དབྱངས་ཅན་དེ་གི་ད་ང་ཚོ་ག་ལ་བར་དེ་རྒྱུད་མང་དབྱངས་ཅན་དེ་གི་ཁོ་ལག་པས་རྡུང་ཡ་ཡིན་དུས་ཁོ་ཞུ་རྒྱང་ཡོང་དགོས་རེད། ད་ང་ཚོ་སྒྲ་སྙན་གི་མི་རེ་མི་ལབ་ན་རེད་བ། ཁོ་གི་བཏང་དུས་མི་སོ་རེ་མི་རྒྱག་དགོས་རེད། དེ་ནས་སུ་ཡིན་ལ་ཕུ་ཚིག་སྐོར་ཁ་ཁ་རེད་ཡིན་ལ། ཕུ་ཚིག་ཁ་ཁ་རེད། དེ་ནས་ཕུ་ཚིག་སྒྲ་གཅིག་པ་གཅིག་རྐྱང་རེད། མི་རེ་མི་ལབ་རེད་བ། དེ་ཕུ་ཚིག་གསུམ་མ་ཞིག་འགྲོ་མ་སོང་། མི་རེ་མི་ལབ་རེད་བ། ད་དེ་དཀྱིལ་གྱི་དེ་རྒྱང་དགོས་དུས་ཁོ་སོ་རྒྱང་བྱས་རེད། མི་སོ་རེ་མི་ལབ་རེད་བ། མི་སོ་རེ་མི། ཨ་ནི་ང་ཚོ་ཡིན་ན་སྒྲ་སྙན་གྱི་ད་ངས་དཔེ་བཞག་ན་རེད་བ། ང་ཚོ་སྒྲ་སྙན་གྱི་ལ་སྟོང་པ་ད་རོལ་སྟོང་དཔེར་ན་སྟོད་གཞས་ནང་བཞིན་སོ་སོ་སོ་ཏོ་སོ་སོ་སོ་ཏོ་ལ་འདེད་དགོས་རེད་བ། ད་སྒྲ་སྙན་འདི་མ་ཞུ་ཆོག་གི་མ་རེད་ད། ད་དབྱངས་ཅན་ག་རེ་ཞུ་ལ་སོ་ལ་མི་སོ་ལ་ཏོ་སོ་ལ་རེ་མི་སོ་ལ་མི་སོ་ལ་ཏོ་རྒྱག་ཁོ་སྒྲ་སྙན་ག་རེ་བསྡད་དེ་སོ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 ་ཏོ་སོ་སོ་སོ། ད་དེ་ཆ་ཚང་རོལ་ཆ་དེ་གི་མཉམ་དུ་ཉན་དུས་ཨ་ནི་ཁོ་ ན་པི་ཝང་ལས་ཁོ་རང་ཁ་ཁ་རེད། པི་ཝང་ལ་ཡོད་རེད། ཏོ་ལ་ཏོ་རྒྱག་ཆོག་མ་རེད། ང་ཚོ་ཏོ་ལ་ཏོ་རེ་ཏོ་རྒྱག་གི་རེད་བ། ད་གཞན་པ་ཚང་མ་སྒྲ་སྙན་གྱི་དེ་རྒྱག་མི་འདུག་ཁོ་གི་ཏོ་ལ་རེ་ཏོ་ཁོ་ཏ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 ོ་བཏང་ཡོང་གི་རེད། ད་ད་ག་ནང་བཞིན་གླིང་བུ་ལས་རོལ་ཡོད་ལ། ད་ག་ནང་བཞིན་གླིང་བུ། གླིང་བུ་དེ་མང་ཆེ་ད་གཞས་ཀྱི་མཉམ་དུ་སྦྱར་འགྲོ་རོགས་ཁོ། གཞས་ཀྱི་དབྱངས་དེ་དོ་དེ་མཉམ་དུ་སྦྱར་བྱས་བཏང་བའི་སྲོལ་འདུག་ད་དེ་འདྲའི་ཁོ་རང་གི་གཏན་འབེབས་ཡོད་རེད། དེ་འདྲའི་ཡོད་པ་ཡིན་དུས་ད་གཞས་བཏང་མཁན་ངོས་ནས་བཤད་པ་ཡིན་ནའི་རེད་བ། ཁོ་ཏག་ཏག་ཅིག་ཁོ་སྲོག་ཤིང་དང་སོགས་ཁོ་ཟིན་ཅིག་བཏང་དགོས་རེད་མ་གཏོགས་ཁོ་ཨ་ནི་ཁོ་དེའི་གཞས་དེ་གཞུག་ནར་དགོས་དུས་ཏོག་ཙམ་ཨ་ནི་འདི་གི་ཤུ་མ་ཐུག་གི་ད་ཅིག་གཞོན་གཞོན་མང་པོ་ཞིག་ཅིག་ཨོ་འདི་ད་ཁག་པོ་ཞིག་མེད་འགྲོ་བསམ་ས་འགྲོ་བརྗོད་ར་སོ་སོ། བྱས་ཙང་ད་ང་ཚོ་དེ་འདི་ལབ་ར་ད་དབྱངས་ཀྱི་ངེས་པ་བདུན། ད་དོ་རེ་མི་ཕ་སོ་ལ་ཐི་དོ་བརྩི་དགོས་ར། ད་དབྱངས་ངེས་པ་བདུན་དེ་ད་འདི་བདུན་འདི་ནང་ལ་གཞི་བཞག་ཅིག་འགྲོ་ར། འདི་སྦྱང་དུས་སྐབས་ལ་ད་དེ་སྐད་དེ་ཧྥི་རི་སི་ཊལ་མེད་དུས་ཧྥི་རི་སི་ཊལ་ཟེར་ན་སྣང་བ་གང་དྲན་བཏང་ཡ་མེད་ཀྱི། ད་ང་ཚོ་ལྷོ་ཁ་འགྲོ་ན་ཁོ་ཨེ་ཀ་མཉམ་དུ་བཏང་ཡ་ར། སྐད་སོ་སོ་བདེ་ཤོས་དེ་ལེན་ནས་འགྲིག་གོ་རེད། སྐད་དེ། ཁོ་ཨེ་ཀ་ལ་སྐད་མཐོ་དམན་གང་ཡང་མ་རེད། ཤང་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 སྤྲོ་ཡིན་དུས་ང་ཙམ་ཙམ་སྦོམ་སྦོམ་མ་བཏང་ཤག་འགྲོ་ཡ་མཐོ་པོ་བཏང་ཤག་འགྲོ། ད་དེ་འདི་ཁོ་རང་སྒྲ་ཁོ་རང་གཏན་འབེབས་ཡིན་དུས་ཁོ་ག་བ་ལས་སུ་བཏང་ཡ་ཡོད་མ་རེད། བྱས་ཙང་དེ་འདྲའི་རྐྱེན་པས་ཀྱི་ད་ཁག་ལོས་ཚིག་གི་ནི་དཔེ་ཁག་ཡོད་རེད། དེ་འདྲ་སོང་ཙང་ད་ཅིག་ཁོ་རང་གི་ནང་མའི་གི་ད་སྒྱུ་རྩལ་དེ་ལ་ཡ་དམིགས་བསལ་ཁྱད་ཆོས་འདི་ཆགས་པ་རེད། ཁྱད་ཆོས་འོ་དེ་ཆགས་པ་རེད། ད་ཁྱད་ཆོས་ཟེར་བ་ད་ཁོ་ཚད་མཐོ་པོ་ར་སྦྱངས་ན་མ་གཏོགས་ཅིག་ད་ག་བ་ག་ཅིག་བཏང་ཐུབ་ཡ་གི་ཁོ་ཡོད་མ་རེད། བྱས་ཙང་འདི་ག་ལ་གཞས་དང་རོལ་ཆ་དེ་དཔེ་མཉམ་དུ་འགྲོ་གི་མ་རེད་པ། ད་ལྟ་ངས་ད་ལྟ་ལ་སོགས་རོལ་ཆ་རེ་རེ་གི་བཏང་སྟངས་མ་འདྲ་མ་འདྲ་བཏང་དགོས་ན་ཤི་གཞས་ཀྱི་བཏང་ཡོང་དུས་མཚམས་མཚམས་རོལ་ཆ་གི་དེ་དཀྱིལ་དེ་ལ་ཕར་འཛུལ་ཡོང་དུས་མཚམས་མཚམས་བདེ་པོ་མེད་པ་བདེ་པོ་ཡོང་གི་རེད་པ། བྱས་ཙང་ད་འདི་ལ་ཁོ་རྒྱུས་མངའ་སླེབས་ཤིག་ཏུ་གཞས་ལེན་ས་མ་རྙེད་མཁན་དེ་འདྲ་ཡོང་གི་རེད། རེད་ལགས། ལེ། དེ་ང་ཚོ་ཨེ་ཀ་འགྲོ་སྤྲོ་ན་ཤང་ཤང་ཤང་དྲུག་བྱས་ལེན་དེ་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་ལ་རང་ལམ་སང་གཞས་ལེན་ཆོག་རོ། ཁོ་ལ་དེ་དེ་མེད་དུས་ཁོ་ཁ་ལོ་གཅིག་ཁོ་རོལ་ཆ་ཁོ་རང་གཏན་འབེབས་བྱས་བསྡད་པ་དེ་ཡག་པོ་ཅིག་སོ་སོ་རྒྱུས་མངའ་མེད་ན་རོ་དེ་ཁག་པོ། ལགས་སོ་རྒན་ལགས། ཨ་ནི་གཅིག་ད་ནང་མ་མཚན་ལྡན་རྒན་ལགས་བཏང་དགོས་ཡ་ལ་ཡ་རྒན་ལགས་ཆ་རྐྱེན་གཙོ་བོ་འདྲ་ཅིག་ག་རེ་ག་རེ་རེད་ཚང་མ་ལ་སྐད་བྱས། སྐད་གཅིག་བྱས། ད་དེ་ནས་རོལ་ཆ་གི་རྣམ་གྲངས་དེ་གས། ད་རོལ་ཆ་ཁོ་རྣམ་གྲངས། ད་དེ་ནས་ཨེ་ཀ་དགོས་པ་ལ་སོགས་པ། ད་རླུང་བུ་དགོས་པ་ལ་སོགས་པ། ད་དེ་ནས་དལ་ཆེན། ད་ཅིག་རོལ་སྟོང་རྐྱང་པ་འདྲ་བོ་བཏང་ན་ད་ཅིག་དེ་ག་ཟིག་གི་སྙན་པོ་ཆགས་ཀྱི་མ་རེད་པ། རེད། རོལ་ཆ་ད་ནང་མ་མཚན་ལྡན་རོལ་ཆ་ཅིག་མཚན་ལྡན་གྱི་ཅིག་ནང་མ་ཅིག་བཏང་དགོས་ཡ་ལ་རོལ་ཆ་ཆ་ཚང་བ་ག་རེ་ག་རེ་རོལ་ཆ་ཆ་ཚང་བ་ཚུན་ད་གླིང་བུ། སྒྲ་སྙན། ད་རྒྱུད་མང་། པི་ཝང་། དལ་ཆེན། ད་ད་དུང་བྱུང་ན་ད་ལྟ་འདི་ག་རེ་ཟ། འདི་ག་རེ། ཨེ་ཀ་བྱས། ཨེ་ཀ་དེ་ཚོ་སྤྲོ་བ་གསོས་འདུག་བ། ད་འདི་སྤྱིར་བཏང་གི་འདིར་ད་ང་ཚོ་མཚན་ལྡན་ཟེར་ག་ཞིག་མ་ད་སྔ་མོ་བོད་ལ་ཡོད་ད་མཚན་ལྡན་རྩིས་བཞག་པ་ཅིག་རོ། ད་འདི་ག་ལ་ད་ང་ཚོ་ཕྱི་གི་རོལ་ཆ་གཞན་པ་སླེབས་ཐུབ་ཡོད་མ་རེད། སླེབས་ཐུབ་ན་ཁོ། དེང་སང་གི་ལ་ཅིག་ཡང་གསར་གཏོད་ཀྱི་རྣམ་པ་ཞིག་འདི་འདྲའི་བཏང་ཡ་ཡོད་ལུགས་སྲོལ་ཡོད་ན། ཡོད་རེད། ད་ཆ་བཞག་ན་ད་ང་ཚོ་འདི་ནང་ལ་བེ་སི་འདི་ཚོ་བེད་སྤྱོད་བྱེད་དགོས་མ་རེད། སྐད་སྦོམ་པོ་ལྡིང་ལྡིང་ལ་དེ་ཚོ་བཏང་ན་སྙིང་རྗེ་མོ་ཡོད་རེད་ཁོ། དེང་སང་རྣམ་པ་ཚོ་བཏང་གནང་གི་ཡོད་རེད། ག་ འདྲ་ང་ཚོ་བཏང་གི་ཡོད་མ་རེད། གང་ཡིན་ཟེར་ན་ད་ང་ཚོ་ད་ལྟ་ང་ཚོ་འདི་སྲོལ་རྒྱུན་རང་གི་ད་ཚོ་སློབ་ཁྲིད་བྱས་མ་གཏོགས་ཁོ་ལ་གསར་གཏོད་ཀྱི་རྣམ་པ་ད་ལྟ་ཤུགས་ཆེན་པོ་བསམ་བཏང་གི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ད་མ་འོངས་པ། ད་ལྟ་ང་ཚོ་ནི་སྒྲ་སྙན་གཅིག་གི་འགྲིག་གི་བཟོ་འདྲ་དང་། རེད་གི་ལ། སྒྲ་སྙན་10་20་ཁོ་བཏང་ཆོག་གི་རེད། རེད། ཡང་དེ་ལེ་ཚན་འདི་སྐབས་ལ་སྒྲ་སྙན་གྱི་བཏང་། ལེ་ཚན་འདི་སྐབས་ལ་པི་ཝང་གི་བཏང་། ཡང་དེ་དབྱངས་ཅན་འདི་རེད། ད་ཨོ་ཀེ་སི་ཊ་ཕྱི་རྒྱལ་གྱི་འགྲོ་སྟངས་འགྲོ། ད་ང་ཚོ་གི་བོད་པའི་གི་འདི་ཀི་ལ་སི་ཀལ་སོང་ཡིན་པ་ཡིན་ན་ད་ཨོ་ཀེ་སི་ཊ་གི་འགྲོ་སྟངས་འགྲོ་གི་རེད། ད་འདི་གཞས་དབྱངས་འདི་སླེབས་པ་སྐབས་ལ་སྒྲ་སྙན་ཁ་ཚང་འགྲོ་གི་ད། སྒྲ་སྙན་དེ་སྒྲ་སྙན་མི་10། ད་འདི་སྒྲ་སྙན་དེའི་ནང་ལོགས་ལ་སྐད་ཕག་དང་སྦོམ་པ་དང་འབྲིང་ང་དང་ད་ཆ་ཚང་རྩབ་བྱས་ད་ཁོ་དེ་གསར་གཏོད་རྣམ་པ་རང་བྱས་པ་རེད། བྱས་ད་ལྟ་སྔ་མོ་ང་ཚོ་བོད་ལ་ད་ནང་མའི་སྐྱིད་སྡུག་ནང་ལ་མི་ཡས་ཉུང་ཉུང་རེད་ལ། ད་ཅིག་རོལ་ཆ་རྣམ་གྲངས་འདི་ག་ཞིག་ད་དེ་ད་ལྟ་དེ། ད་ལྟ་དེ་ཁོ་རང་ག་རེ་ཟ་ད་ངས་ཁོ་རང་མཚན་བརྗེད་སོང་ད། ད་ཁོ་རང་གི་དབྱངས་ཅན་ཞིག་ད་ས་རྒྱ་ནག་ནས་ཁྱེར་སླེབས་པ་དེ་ངས་འདི་གོང་ལ་ནང་མའི་སྟོད་གཞས་ནང་ལ་དབྱངས་ཅན་བཏང་སྲོལ་ཡོད་མ་རེད། བྱས་ཙང་ད་ད་ངས་ཁོ་རང་གི་མཚན་བརྗེད་སོང་དེ་ག་རེ་ཟ། ད་ང་ཚོས་འོ་འདི་འདྲས་ཀྱི་ད་དུས་རབས་སོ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 འི་འགྱུར་བའི་དབང་གིས་རེད་བ། ཨ་ནི་ཅིག་ག་ལེ་ག་ལེ་ད་ད་གིན་ལབ་པ་ནང་མ་སྟོད་གཞས་དེ་སྔ་མོ་སྔ་མོ་ནས་ཡོད་རེད་ཟེར་བ། ད་དབྱངས་ད་དེ་གས་ཡོད་ཀྱི་རེད་བ། མི་ཡོད་དགོས་ཀྱི་རེད་བ། མི་ད་རྗེས་ལ་ཁོ་རོལ་ཆས་ཀྱི་གཏན་འབེབས་བྱས་མི་གིས་ད་དེ་གྲངས་ཀ་གསུམ་བཞག་ན་ཡག་གི་རེད། དེ་བྱས་ད་དེ་འདུག་བྱས་བྱས། དེ་རིང་གི་ད་ང་ཚོའི་ལེ་ཚན་འདིའི་མཇུག་དེ་ལ་རྒན་ལགས་ཅིག་ཡང་ནང་མའི་གི་ད་སྲོལ་རྒྱུན་འདིའི་སྐོར་ལ་ཡ་ཅིག་གསུང་ཡ་ག་རེ་ཡོད་ན། རྒན་ལགས་ཀྱི་ད་ཉམས་མྱོང་རེད། ཅིག་ད་འདིའི་སྒང་ལ་ཡ་ད་ཕྱག་ལས་རྒྱུན་རིང་པོ་ཅིག་གནང་ཡོད་རེད། སྲོལ་རྒྱུན་གྱི་གཞས་སྐོར་རེ་གནང་ལ། ད་འདི་ག་རེ་ཟེར་དགོས་རེད། ད་ང་རང་ཚོ་གཞོན་སྐྱེས་ཚོ་གི་ ད་དངོས་གནས་ཁོ་རང་ད་ཅིག་ང་རང་ཚོ་ད་བོད་པ་ལ་ད་ཡོད་བསྡད་པའི་གི་ད་དམངས་ཁྲོད་ཀྱི་སྒྱུ་རྩལ་གྱི་ད་རིག་གནས་མང་པོ་ཡོད་རེད་ད། ད་དེ་གས་ལ་ད་ལྷག་པར་དུ་ད་གཞོན་པ་རྣམ་པ་ཚོ་གིས་ཐུགས་སྣང་གནང་དགོས་པ་དེ་གལ་ཆེན་པོ་འདུག་གང་ཟེར་ལྷག་པར་དུ་ད་བཙན་བྱོལ་ནང་ལ་ད་ཅིག་དེ་འདྲས་ཀྱི་སྒང་ལ་ཕྱག་ལས་གནང་མཁན་ཧ་ལས་པའི་གི་ད་མི་འབོར་གྱི་བརྒྱ་ཆ་ཆ་ནས་ཧ་ལས་པའི་ཉུང་ཉུང་རེད་བ། ཅི་ད་དེ་འདྲས་ཅིག་གི་གནས་བབ་ཀྱི་ཐོག་ནས་ད་ལོ་གཞོན་པ་དེ་གས་ཀྱིས་དེ་འདྲས་ཀྱི་ཐོག་ལ་དོ་སྣང་ཤུགས་ཆེན་པོ་མ་གནང་པ་ཡིན་ན། ཅིག་བསམ་ད་ཉི་མ་གཅིག་ཁོ་ཉམས་ཆག་ཤུགས་ཆེན་པོ་སླེབས་ཀྱི་ཉེན་ཁ་ཡོད་མ་སྲིད་པ་མ་རེད། ལགས་སོ་ཡིན་ལ། གོང་ལ་ཡང་ང་ཚོ་ད་ལྟ་གླེང་མོལ་ཞུས་གནང་ས་དེ་ཨ་ནི་བོད་གཞུང་ཟློས་གར་ཚོགས་པའི་གི་ཨ་ནི་རྒན་བསམ་གཏན་དོན་གྲུབ་ལགས་རེད། ཨ་ནི་དེ་རིང་གི་ང་ཚོའི་ལེ་ཚན་འདི་ཅུང་ཙམ་ད་ག་བཞག་གི་ཡིན། ཨ་ནི་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཡ་ལ་བཀྲ་ཤིས་གནང་།